ལགས་སོ། དེ་ནས་གང་ཟག་མི་གཅིག་གིས་དེ་ནས་ལོ་ཧ་གོ་ལ་དེ་ནས་ལོ་ཟླ་ཧ་མ་གོ་བའི་གང་ཟག་དེ་ཡང་ནི་ག་འདྲས་ཚོར་གྱི་ཡིན་ཟེར་དེ་གི་དྲི་བ་སྐྱེས་པ་ཡིན་ན། དེ་ནི་དཔེ་ལྟ་ཐུབ་པ་རེད། དེ་དང་མཉམ་པོ་དེ་ནི་ང་ཚོ་དེ་ནས་སོ་ཁམས་ནས་མཉམ་པོ་འགྲོ་བཞག་པ་རེད་བ། དང་པོ་དེ་ལ་དེ་ནས་ལོ་གྲངས་55དེ་ག་ནས་སྐྱེ་གི་རེད་ད། ལོ་གྲངས་55དེ་ཧ་གོ་གི་རེད། ཡིན་ན་ཡང་ད་ཁོ་ལོ་ཟླ་ཧ་མ་གོ་བའི་གང་ཟག་དེ་ཡོད་རེད་བ། ད་འགྲོ་སྟངས་དེ་ག་འདྲ་རེད་ཟེར་ན། འགྲོ་སྟངས་དེ་དང་པོ་དེ་ལ་ད་ལོ་གནམ་ལོ་སྟེང་དུ་བརྩི་དགོས་ཤག་ད་འདི་གནམ་ལོ་སྟེང་དུ་བ་ནི་ཨ་ནི་ག་ནས་བརྩི་དགོས་ཟེར་ན། ད་འདི་ནས་ད་འདི་ནས་འོག་ནས་འགྲོ་དགོས་མ་གཏོགས་གང་ནས་འགྲོ་ཡོད་མ། ད་སྐོར་ར་རྒྱག་དུས་དེ་ནས་མར་དེ་ནས་སྐོར་རྒྱག་དགོས་རེད་བ། དེ་འདི་ང་ཚོ་རྟགས་ཡང་དེ་ནས་མར་རྒྱག་ཡོད་རེད་བ། ཡིན་དུས་གཅིག་དེ་ནས་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། 13། འོ་ཡ། ད་13དེ་ལ་སོང་། དེ་ནང་བཞིན་ད་ག་རེ་སོང་དེ་ལ། གཅིག 13། 25། 37། 49། 41། 73། 85། 97 ཆ་ཚང་ག་བ་སླེབས་ཀྱི་རེད་ཟེར་ན། ཡོས་སྟེང་དུ་སླེབས། སྟེང་དུ་དེ་ག་ན་སླེབས་དུས་ད་ལོ་གྲངས་ང་ཚོ་ག་ནི་55དེ་གཅིག་པ་རེད། ད་སུ་གཅིག་ག་ནས་སོང་ན་ལ་49། དེ་ནས་50། 51། 52། 53། 54། 55། ད་ལོ་གྲངས་55དེ་ག་རེ་སླེབས་སོང་ཞེ་ན། ང་ཚོ་དེ་བྱ་སླེབས་སོང་ན་ནི་ང་ཚོ་དེ་དང་པོ་དེ་བཞིན་པ། འོ་དེ་ནང་བཞིན་བྱ་སླེབས་འགྲོ་གི་རེད། དེ་ནང་བཞིན་ད་དེ་ཁོ་ན་སླེབས་འགྲོ་གི་འདུག་ད་ལོ་གྲངས་ཀྱི་ག་ནས་སླེབས་ཀྱི་རེད།